དགེ་བཤེས་ལོག་སྨྲ་ཚར་གཅོད་ཀྱིས་ཚན་རིག་གི་ལམ་ནས་སྐྱེ་བ་སྔ་ཕྱི་ལ་གནོད་པའི་རིགས་པ་13་ཟེར་ཡས་ཅིག་བཤད་ཡོད་རེད། ད་དེའི་ལན་དུ་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་ཀྱིས་དོགས་སེལ་སེམས་ཀྱི་སྒྲོན་མེ་ཟེར་བ་ཞིག་ད་བརྩམས་ཡོད་རེད། འདི་བརྩམས་པ་མ་ཚད་པ་གི་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གིས་ཤིན་ཏུ་རྫིག་པོ་གི་ཐོག་ནས། ངས་བརྩམས་བཞག་པའི་དོགས་སེལ་སེམས་ཀྱི་སྒྲོན་མེ་ཟེར་བ་དེ། ད་སྐྱེ་བ་སྔ་ཕྱི་མེད། ལས་རྒྱུ་འབྲས་མེད་ཟེར་མཁན་གྱི་ད་དངོས་གཙོ་སྨྲ་བ་ཚོ། དངོས་གཙོ་སྨྲ་བ་འཁོར་དང་བཅས་པ་ཆ་ཚང་། ད་ཁ་ཡོད་ན་ཡང་སྐད་ཆ་བཤད་ས་མེད་པ། ཁ་གྲག་རྒྱུ་མེད་པ་ཅིག་བཟོས་བཞག་ཡོད། གལ་སྲིད་ཁྱོད་ཚོ་ཁ་གྲག་རྒྱུ་འདུག་བསམ། ཅིག་བཤད་རྒྱུ་འདུག་བསམ་ན་བཤད་ཤོག་དང་། ང་ཚོ་ཚན་རིག་གི་ལམ་ནས་ད་བགྲོ་གླེང་བྱེད་ཆོག་གི་རེད་བཤད་ཀྱི་འདུག་དེ་མ་ཚད་པ་གི་དེ་རུང་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གིས་ག་རེ་གསུང་གི་འདུག་ཟེར་བ་ན། ད་ལོག་སྨྲ་ཚར་གཅོད་ཀྱི་ཚོགས་པ་500་དེ་ག་རེ་རེད་གོ། སྐད་འཕྲིན་གྱི་མི་500་ཡོད་ས་ཚོགས་པ་དེའི་ནང་དུ་ད་སྐྱེ་བ་སྔ་ཕྱི་ལ་གནོད་པའི་རིགས་པ་13་ཟེར་ཚན་རིག་གི་ལམ་ནས་བཤད་བཞག་པ། སྐྱེ་བ་སྔ་ཕྱི་མེད་ལ་སྐྱེ་བ་ཕྱི་མ་ཟེར་ཡས་དེ་མེད་ལུགས་མེད་རབས་མང་པོ་བཤད་བཞག་པ་དེ་ཚོ་ཚང་མ། ཚོགས་པ་500་དེའི་ནང་ལ། ཚོགས་པ་དེའི་ནང་ལ་ཡོད་མཁན་གྱི་མི་500། མཁས་པ་500་པོ་དེ་གིས་ལན་ཡག་པོ་ཅིག་རྒྱག་ཐུབ་ཀྱི་མི་འདུག་ལ། རྒྱག་ཤེས་ཀྱི་མི་འདུག་མ་ཤེས་ཀྱི་རྒྱུ་མཚན་ག་རེ་ཟེར་ན། ཚན་རིག་གི་ཐ་སྙད་མང་པོ་ཅིག་དེ་ཚོ་ཀླད་པ་ནང་ལ་མི་འདུག་གསུང་གི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ད་ཕ་རོལ་པོ་གིས་ལོག་སྨྲ་ཚར་གཅོད་བཤད་བཞག་པ་དེ་ཚོ་གོ་བ་མ་ལོན། ཕར་ལན་རྒྱག་པ་དེ་ཚོ་ཡང་ད་ཅིག་གོ་བ་མ་ལོན་དུས་དགེ་བཤེས་གོ་ལོག་རྒྱག་ཡས། འོ་དེ་འདྲའི་གནད་དོན་འདྲ་བོ་ཅིག་རེད་འདུག་ཟེར་གི་འདུག་འདི་ཡིན་དུས་ཡང་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གིས་ད་དེའི་ཐོག་ནས་ཞིབ་འཇུག་མང་པོ་བྱས་པ་ཡིན་ལ། དུས་ཚོད་མང་པོ་བེད་སྤྱོད་བཏང་བྱས་ད་དེ་ག་རེ་ཟེར་དགོས། ལན་བརྒྱབ་པ་ཡིན་གསུང་གི་འདུག་དེ་ནས། ད་ང་ཚོས་ཀྱི་སྤྱིར་བཏང་ནས་ནམ་རྒྱུན་ཨོ་ས་སྐྱ་པ་གི་ལྟ་གྲུབ་གཅིག་རེད། དགེ་ལུགས་པ་གི་ལྟ་གྲུབ་གཉིས་རེད། གཅིག་གཅིག་རེད། ས་སྐྱ་པ་གི་ལྟ་གྲུབ་གཅིག་རེད་གཉིས་རེད་ཟེར་ནས། ད་ཅིག་ནམ་རྒྱུན་ཆོས་ལུགས་ཀྱི་ནང་གི་རྩོད་པ་དེ་ཚོ་ད་ག་ཚོད་ཅིག་བརྒྱབ་ན་ག་ཚོད་གླེང་ན་ཡང་དེ་དོན་དག་ཆུང་ཆུང་ཞིག་རེད། གནའ་སྔ་མོའི་དཔེ་ཞིག་ཡོད་རེད། རྒྱ་ལམ་ཐམས་ཅད་རོམ་ལ་ཐུག་རོམ་ཟེར་ས་དེ་ལ་ཐུག་ཟེར་དེ་འདྲས་ཞིག་ཡོད་རེད། ད་རོམ་རྒྱལ་ཁབ་ཟེར་རྒྱུ་དེ་གནའ་སྔ་མོ་འཛམ་བུ་གླིང་གི་ཤར་ནས་འགྲོ་མཁན་ཚོ་ཡང་ལ་ཁ་དེ་རོམ་རྒྱལ་ཁབ་ཟེར་དེ་ལ་འཁེལ་འགྲོ་གི་ཡོད་རེད། དེ་ནས་ཤར་ནས་ཡོང་གི་ནུབ་ལ་ཡོང་གི་ཡོད་ཚད་པོ་ཚང་མ་གི་འགྲོ་སའི་ལམ་ཁ་དེ་ད་རོམ་རྒྱལ་ཁབ་ཟེར་དེ་ལ་འཁེལ་འགྲོ་གི་ཡོད་རེད། དེ་ནང་བཞིན་རེད། ད་ནམ་རྒྱུན་ང་རང་ཚོ་གི་ཅིག་ཆོས་ལུགས་ཀྱི་ཐོག་ནས་ས་སྐྱའི་ལྟ་བ་དང་རྙིང་མའི་ལྟ་བ། དགེ་ལུགས་ཀྱི་ལྟ་བ་སོགས་རྩོད་པ་བརྒྱབ་ན་མ་བརྒྱབ་ན་སླེབས་ས་གཅིག་རེད། འཛོམས་ས་གཅིག་རེད། ཡིན་ན་ཡང་ད་ཐེངས་དངོས་གཙོ་སྨྲ་བ་སྐྱེ་བ་སྔ་ཕྱི་མི་འདུག་ལས་རྒྱུ་འབྲས་ཡོད་མ་རེད་ཟེར་ཤོད་མཁན་དེ་ཚོ་དང་ང་ཚོ་འདྲ་གི་མ་རེད། ང་ཚོ་ཤར་ལ་འགྲོ་གི་ཡིན་ཟེར་ན་ཁོ་ཚོ་ནུབ་ལ་འགྲོ་གི་ཡིན་ཟེར་ཡོད་རེད། ང་ཚོ་སླེབས་ས་གཅིག་ཡིན་གྱི་ཡོད་མ་རེད། ད་ནམ་རྒྱུན་ཆོས་ལུགས་ཀྱི་ནང་གི་ད་ཅིག་ག་རེ་ཟེར་དགོས་རེད། རྩོད་པ་བགྲོ་གླེང་ལ་སོགས་པ་དེ་ཚོ་ལ་ལན། དེ་འདྲས་ཀྱི་དྲི་བ་100་ཐམ་པ་ལ་ལན་གཅིག་མི་ཐེབས་ན་ཡང་སྐྱོན་ཡོད་མ་རེད། གང་ལྟར་སླེབས་ས་གཅིག་རེད། ཡིན་ན་ཡང་དངོས་གཙོ་སྨྲ་བ་ཡིན། སྐྱེ་བ་སྔ་ཕྱི་མེད། ལས་རྒྱུ་འབྲས་མེད་ཟེར་མཁན་དེ་ཚོ་ལ། ད་དངོས་གནས་ཀྱི་དྲི་བ་100་ཐམ་པ་གི་ནང་ནས་ལན་གཅིག་མ་ཐེབས་ན་ཡང་ད་ངོ་ཚ་དགོས་ཡས་ཅིག་རེད། དེ་ཡིན་དུས་ཡང་ཚང་མས་ལན་རྒྱབ་དགོས་ཀྱི་རེད། འདི་ཚོ་ལ་དོ་སྣང་བྱེད་དགོས་ཀྱི་རེད། སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར་གྱི་འདུག་འོ་ཡ། མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གི་གསུང་དེ་རེད། གཅིག་ནས་ཆ་བཞག་ན་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གིས་ག་རེ་གསུང་གི་འདུག་ཟེར་ན། ངས་ཚན་རིག་པ་ལ་དགག་པ་རྒྱག་གི་མེད། ངས་དངོས་གཙོ་སྨྲ་བ་ལ་དགག་པ་རྒྱག་གི་ཡོད། ཚན་རིག་དང་དངོས་གཙོ་སྨྲ་བ་ཟེར་ཡས་དེ་གཉིས་ལམ་ཁ་ཁ་རེད། ཁོ་གཉིས་རྩ་བ་ཉིད་ནས་འདྲ་གི་མ་རེད་གསུངས་བསྡད་ཀྱི་འདུག་འདི་ཡིན་དུས་ཡང་རྣམ་པ་ཚོ་གིས་བདེན་རྫུན་དེ་མུ་མཐུད་ནས་རྒྱོབ་དང་། དང་། སང་ཉིན་དེ་ལ་ངས་ག་རེ་བཤད་ཀྱི་ཡིན་ཟེར་ན། ད་ལོག་སྨྲ་ཚར་གཅོད་ཀྱིས་དེའི་ལན་དུ་ལན་ག་རེ་བརྒྱབ་འདུག་གཅིག་དེ་ཡིན། དེའི་རྗེས་དེ་ནས་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་སྐྱེ་བ་སྔ་ཕྱི་ལ་གནོད་པའི་དེ་ནས་ད་དོགས་སེལ་སེམས་ཀྱི་སྒྲོན་མེ་ཟེར་ཡས་དེའི་ནང་ནས་ད་སྐྱེ་བ་སྔ་ཕྱི་ཡོད་པའི་གི་སྒྲུབ་བྱེད་རིགས་པ་ག་རེ་བཀོད་འདུག་རྒྱུ་མཚན་ག་རེ་བཀོད་འདུག་ཡང་ན་ལོག་སྨྲ་ཚར་གཅོད་ཀྱིས་དེ་ནས་ཚན་རིག་གི་ལམ་ནས་ད་སྐྱེ་བ་སྔ་ཕྱི་ཟེར་ཡས་དེ་མེད་པའི་གི་རྒྱུ་མཚན་ག་ཚོད་བཀོད་འདུག་དེ་ཚོ་ཚང་མ་རེ་རེ་བྱས་ནས་བཤད་ཀྱི་ཡིན། སྤྱིར་བཏང་ནས་ཆ་བཞག་ན་ཁོང་རྣམ་པ་གཉིས་ཀྱི་སྐད་ཆ་དེ་ཚོ་རིང་དྲགས་བྱས་ནས་དེ་རྦད་དེ་རང་ཅིག་ཉན་མཁན་ཡིན་ན་ཉོབ་ཡོང་མཁན་འདྲ་བོ་ཅིག་རེད་འདུག་དེ་ཡིན་དུས་ཡང་ང་རང་གི་སྐད་ཆ་དེ་མགོ་ནས་བསྐྱར་དུ་ཡང་ནས་བསྐྱར་དུ་ཅིག་མགོ་ནས་ཐེངས་མ་ཁ་ཤས་ཤིག་ཉན་ནས་ད་དེའི་ནང་གི་བརྗོད་གཞི་འདྲ་བོ་ཡང་ན་བརྗོད་དོན་འདྲ་བོ་རྡོག་རྡོག་དེ་ངས་རྣམ་པ་ཚོ་ལ་མཉམ་སྤྱོད་ཞུ་གི་ཡིན། དེ་ཡིན་དུས་ཡང་རྣམ་པ་ཚོ་གིས་ད་ཐེངས་ཐུག་ཡས་དེ་ག་རེ་རེད་ཟེར་ན། ད་ལོག་ལྟ་གཉིས་ཐུག་སོང་བ་རེད། ད་ཡོད་ཡིན་ཟེར་མཁན་དེ། མཁན་པོ་ཚུལ་ཁྲིམས་བློ་གྲོས་འདྲ་བོ་ཞིག་ལ་ཆ་མཚོན་ན་ནི་ད་ཆོས་ཤེས་ཀྱི་ཡོད་ཟེར་གྱི་ཡོད་རེད། དེ་མ་ཚད་པ་གི་ད་ཚན་རིག་གི་ཐོག་ནས་མཁས་པ་ཡིན་ཟེར་གྱི་ཡོད་རེད། ཚན་རིག་གི་ཐོག་ནས་དཔེ་ཆ་ཡང་མང་པོ་བཏོན་ཡོད་རེད། དགེ་བཤེས་ལོག་སྨྲ་ཚར་གཅོད་འདྲ་བོ་ཞིག་ཆ་མཚོན་ན་ད་ཚན་རིག་གི་མཁས་པ་མང་པོ་དང་ཚན་རིག་གི་སློབ་གྲྭ་སོགས་ནས་མཐར་ཕྱིན་ཡོད་གི་དེ་འདྲ་གི་ད་ཚན་རིག་མཁས་པ་ཅིག་ཡིན་ཟེར་གྱི་ཡོད་རེད། ད་ད་ཐེངས་ལོག་ལྟ་གཉིས་ཐུག་པ་རེད། དེ་ཡིན་དུས་ཡང་ཁོང་རྣམ་པ་གཉིས་ཐུག་སོང་བ་དེ་ད་ང་ཚོ་འདྲ་བོ་ཞིག་ལ་ཆ་མཚོན་ན་འདིའི་ཐད་ནས་ཡང་ཅིག་བློ་སྐྱེད་གསར་བ་དང་བསམ་བློའི་གོ་རྟོགས་གསར་པ་རྙེད་ཡས་ཀྱི་གོ་སྐབས་ཡག་པོ་ཞིག་རག་པ་རེད། དེ་ཡིན་དུས་ཡང་ངས་དེ་ཡང་ནས་བསྐྱར་དུ་ཉན་ནས་འདིའི་ཐད་ཀྱི་ད་ནང་དོན་རྡོག་རྡོག་དེ་ཚོ་གོ་བདེ་བོའི་ཐོག་ནས་རྣམ་པ་ཚོ་ལ། ང་གཅིག་ངའི་དྲ་གྲོགས་མང་པོ་འདྲ་བོ་ཅིག་ངོ་ཤེས་པ་མང་པོ་འདྲ་བོ་ཅིག་གིས་ང་ལ་སྐད་བཏང་འདྲ་བོ་ཅིག་བཏང་བྱས། ད་ལྟ་ང་ཚོ་གསེར་རྟ་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་གིས་ང་ལ་དགག་པ་ཞེ་དྲག་བྱས་བཞག་ཡོད་རེད། ཨ་ནི་ཡང་གི་ལྷག་པར་ཅན་དུ་དེའི་ནང་ལ་ཡང་ཚིག་དེ་ཚོ་ལོག་སྨྲ་ཚར་གཅོད་ཟེར་མིང་གསུམ་གསུམ་མིང་མེད་པ་ཡིན་ན་ཡང་། དངོས་གཙོ་སྨྲ་བ་དང་དེའི་རྗེས་འཇུག་པ། ཉེ་ཆར་ཅིག་སྐྱེ་བ་སྔ་ཕྱིའི་སྐོར་ལ་ཡང་ཚན་རིག་གི་ལམ་ནས་གནོད་བྱེད་ཡོང་གི་འདུག་ཟེར་བཤད་བསྡད་ཀྱི་འདུག་ཚོ། ཁ་གྲག་མེད་པ་བཟོས་བཞག་ཡོད་ཟེར་དེ་འདྲས་གསུངས་བཞག་ད་དེ་ལ་ཡང་ཡིན་གཅིག་མིན་གཅིག་དགག་པ་དགག་ལན་འདྲ་བོ་ཅིག་བྱེད་དགོས་ཀྱི་འདུག་ཟེར་བསམ་འཆར་དེ་འདྲ་མང་པོ་ཞེ་དྲག་ཅིག་འདུག་ངས་བྱས་པ་ཡིན་ན་འདི་ཚོ་ལ་དེ་དགག་པ་དགག་ལན་འདྲ་ཅིག་བྱེད་དགོས་ཡ་མི་འདུག་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། རྩ་བའི་ང་ཚོ་སྲོལ་རྒྱུན་གྱི་རྒྱ་གར་ནཱ་ལེནྡྲ་གི་པཎ་གྲུབ་དང་འདི་ཚོ་ཕན་ཚུན་དགག་པ་དགག་ལན་དང་བགྲོ་གླེང་དང་རྩོད་པ་བྱེད་ཡག་གི་ལུགས་སྲོལ་འདྲ་ཅིག་ཡོད་རེད་དེ། འདི་དེ་ཚོ་ཀྱི་དབང་པོ་མངོན་སུམ་ལ་ཡང་བརྟེན་དུ་མི་རུང་བའི་སྣང་རྟོག་གི་རྟོག་འཆར་དེ་འདྲའི་ལྟ་གྲུབ་ཐོག་ལ་དེ་ནི་ག་རེ་ཡིན་ན་ཡང་བསླབ་པ་ནང་གི་ཕར་ཚུར་འཐེན་ཡ་ཡོད་བསྡད་པ་ཡིན་ཙང་ད་རྩོད་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ཚན་རིག་གི་གནད་དོན་ཐོག་ལ་ཡང་ད་ཁོ་རང་ཕྲ་མཐོང་དཔྱད་ཤེས་བེད་སྤྱོད་བཏང་དགོས་ཡོད་ན་རེད། ཨང་རྩིས་བེད་སྤྱོད་བཏང་དགོས་ཡོད་ཡིན་ན་རེད། རྒྱང་མཐོང་དཔྱད་ཤེས་ག་རེ་བེད་སྤྱོད་བཏང་ཡིན་ན་ཚང་མ་གསལ་པོ་བསྟན་གྱི་མན་ངག་ལ་ཡང་ཚུར་ཤར་ཡོང་གི་ཡོད་དུས། ད་འདི་ཚོ་ལ་ཡང་རྩོད་པ་རྩོད་དེ་ཡང་དང་དགག་པ་དགག་ལན་བྱེད་ཐུབ་ན་ཞེ་དྲག་མེད་དེ་འདྲ་བོ་ཅིག་རེད། ལར་ནི་ད་ལྟ་མཁན་པོ་ཁོང་གིས་གསུང་ཡ་དེ་ད་ཁོ་རང་གི་སློབ་མ་ཟེར་ན་མི་འདུག་ཁོ་རང་གི་རྗེས་འཇུག་པ་ཁོ་རང་ལ་དད་པ་ཡོད་མཁན་དེ་འདྲས་ཀྱི་མི་ཚོགས་མང་པོ་ཅིག་ལ་གསུང་གི་ཡོད་པ་འདྲ་བསམ་སོང་། ངས་ཀྱི་དེ་ད་ལྟ་འབྲོག་པ་གི་སྐད་དེ་ཞེ་དྲག་གོ་དགོས་ཀྱི་མི་འདུག་ཡང་ཁ་ཅིག་གིས་ཚུར་བསྒྱུར་ནས་དེ་འདྲ་དེ་འདྲ་བཤད་ཀྱི་ཡོད་རེད་ཟེར་ཏེ་འོ་དེ་ཡིན་པ་རེད་བསམ་སོང་། ང་ཚོ་ནམ་རྒྱུན་ནས་དོ་སྣང་ཟེར་མཁན་སྤྲད་ཀྱི་མེད། ཁ་སང་སྔོན་མ་ཐུབ་པ་ཅིག་ཡི་གེ་འདྲ་བོ་ཅིག་བྲིས་ཤག་བསམ་སོང་སྟེ། འདི་ཚོ་ནི་མ་ཀློག་དུས་ཙམ་པ། སྲོལ་རྒྱུན་གྱི་དགག་པ་དགག་ལན་བྱེད་སྟངས་འདྲ་བོ་ཅིག་མ་གཏོགས་ཀྱི་ཚན་རིག་གི་གོ་རྟོགས་ཡོད་པ་འདྲ་བོ་ཅིག་དང་། གནད་དུ་འཁེལ་བ་འདྲ་བོ་ཅིག་དང་དེ་འདྲ་སྐད་འདུག་བསམ་དྲན་མ་སོང་། ངས་དེ་འདྲས་སུ་གཡུག་བཞག་པ་ཡིན། རྩ་བའི་ངས་ཀྱི་ལོ་ཁ་ཤས་ཅིག་ནང་ལ་སྔོན་མ་ནས་མང་པོ་བཤད་ཡོད་རེད། དེ་བར་ཅིག་ལ་ཡང་མི་མང་པོ་ཅིག་གིས་ད་ཁྱེད་དེ་ག་ཅིག་ཚན་རིག་དེ་ཤུགས་ཆེན་པོ་བཤད་བསྡད་པ་ཡིན་ན་ང་ཚོ་ཡང་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ལ་ཡང་སློབ་སྦྱོང་བྱེད་མཁན་དང་། མང་པོ་ཅིག་ལ་ཡང་གནས་འགྲོ་གི་འདུག་ཅེས་དུས་སུ་དེ་ཚོ་མཚམས་བཞག་ནས་ས་ཆ་དེ་ནས་མང་པོ་ཡོད་ཡིན་ཙང་ངས་དེ་འདྲ་ཅིག་ཚར་གཅོད་བྱས་བསྡད་པ་རེད། དེ་ནས་ད་གལ་སྲིད་དངོས་གནས་ཁྱེད་རྣམ་པ་ཚོ་གིས་ཅིག་ཚན་རིག་ཐོག་ནས་སྐྱེ་བ་སྔ་ཕྱི་ཟེར་ཡ་དང་། ཨ་ནི་བེམ་པོ་དང་རྣམ་ཤེས་ལ་སོགས་པ་དེ་འདྲས་ཀྱི་སྐོར། སློབ་མ་ས་སྐྱ་དང་མཉམ་དུ་བགྲོ་གླེང་བྱེད་འདོད་ཡོད་པ་དང་། དགག་པ་དགག་ལན་བྱེད་འདོད་ཡོད་པ་འདྲ་བོ་དེ་འདྲས་ཀྱི་དངོས་གནས་གལ་སྲིད་ཡིན་པ་ཡིན་ན། དེ་ནི་ང་ཚོས་བཤད་ཆོག་གི་རེད། བཤད་པ་ཙམ་ཕན་གི་མ་རེད། ང་ཚོ་དཔང་རྟགས་རྒྱུ་མཚན་གནས་ལུགས་ཁ་གསལ་ངོ་སྤྲོད་འདྲ་བོ་དེ་འདྲས་བྱེད་དགོས་རེད། ང་ཚོ་དེ་རིང་ཉིན་རྩ་ཆེན་པོ་ཡིན་ཙང་ཆ་རྐྱེན་ཡག་པོ་ཞེ་དྲག་ཡོད་རེད། བརྡ་འཕྲིན་གྱི་དུས་རབས་དེའི་རིང་ལ་ཕར་ཚུར་ག་རེ་ཡིན་ན་བཤད་རིན་ཡོད་རེད། གལ་སྲིད་བརྡ་འཕྲིན་བེད་སྤྱོད་མ་བཏང་བ་བྱས་མི་དངོས་སུ་ཐུག་དགོས་བྱུང་བ་ཡིན་ན། དེ་བ་ང་ཤིང་ཆ་བོར་ཐུབ་པ་འདྲ་མ་ལ་བཤད་ཐུབ་པ་ར། ཕེབས་ཤོག་དང་དེ་ནས་ང་ཚོ་ཡང་ཞིབ་ཚགས་པོ་བྱས་ནས། དགག་པ་དགག་ལན་བྱེད་དགོས་འདུག་ན་གསལ་བཤད་བྱེད་དགོས་ཡོད་པ་ཡིན་ན་དཔང་རྟགས་བསྟན་དགོས་ཡོད་ན་གསལ་བཤད་བྱེད་དགོས་ཡོད་ན་ཆ་ཚང་གྲ་སྒྲིག་ཡོད་ཟེར་ནས་ཞུ་ཡ་དེ་ཡིན། ཡིན་ན་ཡང་ང་ལ་ཆ་རྐྱེན་ཁ་ཤས་བྱུང་ཡོད། ངོ་མ་ཚ་ཁྱེད་དང་མཉམ་དུ་ལ་ཡང་བགྲོ་གླེང་བྱས། བྱས་པ་ལ་རྒྱལ་ཕམ་གྱི་བསམ་བློ་གཙོ་བོ་མ་ཡིན་པ། རང་ལུགས་ཀྱི་གཙོ་བོ་མ་ཡིན་པ་གནས་ལུགས་ཐོག་ལ་ཕར་ཐུག་ཡ། གཙོ་བོ་ངས་བཤད་བསྡད་པ་དེ་ལ་ཡང་། ང་རང་གི་རྩ་བའི་འདོད་ཚུལ་སྒེར་གྱི་ཞེན་པ་མ་ཡིན་པ། ང་ཚོ་བསྟན་པ་སྤྱི་ལ་ཡང་གནོད་སྐྱོན་དེ་འདྲ་ཅིག་ཡོང་ས་རེད་ད། ཚན་རིག་གིས་དེ་འདྲ་ཅིག་གསར་དུ་རྙེད་ཚར་འདུག་ད། དེ་ལ་ང་ཚོ་གི་གནད་དོན་དེ་ལ་ཡང་གནས་པ་ཡིན་ན་གནས་ཐག་ཆོད་གནས་ས་རེད་ད། སྐྱེ་བ་སྔ་ཕྱིའི་ཐོག་ལ་གནས་པ་ཡིན་ན་ང་ཚོ་གི་རྩ་བའི་དམ་བཅའ་ཁག་ལ་འཇུས་ཡོང་གི་འདུག་ད། ཚུར་ལན་སྤྲད་པ་འདྲ་བོ་ཅིག་ཚན་རིག་གི་འབག་འདྲ་བོ་ཅིག་ཚན་རིག་གི་ཆོ་ག་འདྲ་བོ་ཅིག་ལངས་བྱས། ལག་གང་གི་སོ་བ་སོ་འདྲ་ཅིག་ལངས་བྱས་དུ་བ་འདྲ་ཅིག་བཏང་བའི་སྐད་ཆ་རེད། མ་གཏོགས། ཚན་རིག་པ་ཁ་གྲག་གི་མེད་པ་བཟོ་བ་དང་ང་ཚོ་གི་ནང་པའི་ལྟ་གྲུབ་དེ་ཚོ་རྣམ་དག་མེད་པ། གསལ་པོ་ཅིག་ར་སྤྲོད་ཐུབ་པ་དང་གདེང་ཚོད་འཁེལ་བ་ཅིག་ཡོད་ན་དེ་ཡག་ཤོས་རེད། སློབ་མ་ཚ་ཆེ་ཁ་ཐུག་པ་དང་མི་གཅིག་གིས་ཁོ་ཁ་ཐུག་ན་གལ་ཡོད་མ་རེད། རེད་དེ་ཚན་རིག་གི་ཉིན་རེ་ནས་ཉིན་རེ། ལོ་རེ་ཟླ་རེ་ནས་འཕེལ་རྒྱས་འགྲོ་བྱས། མི་ཚེ་རིག་གནས་བཅོས་རིག་དང་བཅས་པ་རྡུལ་ཕྲན་གྱི་ནུས་པ་ལ་བརྟེན་ནས། བསམ་བློ་འཁོར་བྱེད་ཀྱི་རིམ་པ་ཚང་མ་ཉིན་རེ་ཉིན་རེ་ཇེ་གསལ་ཇེ་གསལ་ཟིན་གསལ་པོ་ཞིག་བསྟན་ཡོང་གི་ཡོད་རེད། ད་ང་ཚོ་གི་དེ་ཤིན་ཅུ་རོ་ཐང་འདྲ་པོ་བྱས་བྱས། རྩ་བའི་དེ་ལ་ཡང་གལ་སྲིད། རྒྱབ་རྟེན་དེ་འཚོལ་དགོས་ཡོད་ན། གནའ་བོའི་གི་རིག་པ་དེ་ཚོ་གིས་ཕན་ཐོགས་ཀྱི་མ་རེད། དཔང་རྟགས་གསལ་པོ་བསྟན་དགོས་རེད། གྲུབ་དོན་གསལ་པོ་བསྟན་དགོས་རེད། བརྒྱུད་རིམ་དགོས་ཀྱི་ཡོད་རེད། ད་གལ་སྲིད་ངས་གནད་དོན་ཁ་ཤས་གསུམ་བཞི་གི་ཆ་རྐྱེན་ཅིག་བསྟན་གྱི་ཡིན། གལ་སྲིད་སློབ་མ་ཚ་ཅིག་དང་བགྲོ་གླེང་ཚན་རིག་གི་ཐོག་ནས་སྐྱེ་བ་སྔ་ཕྱི་གི་རིག་པ་ཡིན་ན། ལུས་དང་བེམ་གཟུགས་ཀྱི་འབྲེལ་བ་ཐོག་ལ་ཡང་ངས་མང་པོ་བཤད་བཞག་དང་བྲིས་བཞག་ཐོག་ལ་མང་པོ་ཡོད་རེད། དེ་ཚོའི་ཐོག་ལ་དངོས་གནས་དེ་དགག་པ་དགག་ལན་གྱི་བདེན་པའི་བདེན་པའི་ཐོག་ནས་བགྲོ་གླེང་བྱེད་འདོད་ཡོད་པ་ཡིན་ན་ཁྱེད་རང་ལ་དང་པོ་ཆ་རྐྱེན་མི་འདྲ་བ་གསུམ་བཞི་ཅིག་ཚང་དགོས་རེད། གཅིག་དེ་ག་རེ་དགོས་རེད་ཟེར་ན་རྨང་གཞི་དང་པོ་དེ་ཚན་རིག་གི་སྐད་ཡིག་དེ་ཡག་པོ་ཤེས་དགོས་རེད། ཚན་རིག་གི་སྐད་ཡིག་དེ་ཨང་དང་པོ་དེ་ཨང་རྩིས་རེད། གཉིས་པ་དེ་ཨིན་ཇི་སྐད་ཡིག་དེ་རེད། མ་སྐད་དེ་རེད། ཚན་རིག་ཡར་རྒྱས་དང་འཕེལ་རྒྱས་འགྲོ་ས་ཆ་བཅས་པ་ཚང་མ་ཨིན་ཇི་སྐད་ཡིག་ནང་ལ་ཡོད་རེད། སྐད་རིགས་གཞན་པ་གིས་ཚན་རིག་ཁུངས་སྐྱེལ་བ་ཞིག་ཤེས་ཀྱི་མ་རེད། ང་ཚོ་བོད་ཀྱི་སྔས་མ་མཁས་པ་དེ་ཚོ་ལོ་ཙཱ་བ་དེ་ཚོ་རྒྱ་གར་ལ་ཡང་ཆོས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ངོ་མ་ཅིག་ནཱ་ལེནྡྲ་གི་ལྟ་གྲུབ་བཞེད་སྐྱོང་དང་མཐུན་པ་ཅིག་ཇི་མ་ཇི་བཞིན་བཤད་དགོས་ན་ཨ་ཅེ་ནང་པའི་ཆོས་ཀྱི་གཞི་རྩ་རྨང་གཞི་སྐད་ཡིག་སཾསྐྲྀཏ་དེ་ཡག་པོ་ཤེས་དགོས་རེད་ཟེར། དང་པོ་སཾསྐྲྀཏ་དེ་ལོ་ཁ་ཤས་སྦྱང་གི་ཡོད་རེད། ནཱ་ལེནྡྲ་ལ་བཞུགས་མཁན་ཡིན་ན་རེད། ནང་པའི་གི་མཐོ་རིམ་གཙུག་ལག་མཁས་པའི་སློབ་གཉེར་ཁང་བཞུགས་མཁན་དེ་ཚོ་དཔེ་ཆ་བ་གི་ནང་པའི་ཆོས་ཀྱི་ལྟ་གྲུབ་མཐིལ་ཕྱིན་པ་ཅིག་སྦྱང་དགོས་ཡོད་ན་ཚོ་མ་སྐད་དེ་སཾསྐྲྀཏ་དེ་དང་པོ་དེ་སྦྱང་གི་ཡོད་རེད། དེ་ནང་བཞིན་ད་ལྟ་ང་ཚོ་ཨིན་ཇི་སྐད་ཡིག་དེ་ཚན་རིག་གི་མ་སྐད་རེད། དེ་དང་པོ་ཡག་པོ་ཅིག་ཤེས་དགོས་རེད། དེ་མ་ཤེས་པ་ཅིག་འཛམ་གླིང་གི་སྡིངས་ཆ་དང་ཚན་རིག་པ་ཐུག་དུས་ཙམ་པ་མི་གཉིས་གསུམ་སྐད་སྒྱུར་འདྲ་པོ་ཁྲིད་ནས་འགྲོ་དགོས་མཁན་མི་གཅིག་གིས། ད་ཚན་རིག་གི་ཚ་ཆ་བཞག་ཡོད་ཟེར་ཡ་རེད། ཚན་རིག་པ་ཁ་གྲག་གི་མེད་མཁན་བཟོ་གི་ཡོད་ཟེར་ན་ད་དེ་ལུང་ཁུག་ནང་གི་འབྲོག་པ་ཁ་ཤས་ལ་ཡང་སྐད་ཆ་དེ་འགྲོ་གི་རེད་མ་གཏོགས། ཕལ་ཆེར་མི་གཞན་པ་རིག་པ་དང་དབང་པོ་གནད་དུ་སྨིན་པ་ཞིག་ཡིན་ན། དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་ཙང་ཨིན་ཇིའི་སྐད་ཡིག་དེ་དང་པོ་ཡག་པོ་ཤེས་དགོས། གཉིས་པ་དེ། Scientific terminology ཟེར་ཆོག་ཚན་རིག་གི་དམིགས་བསལ་བརྡ་ཆད་མི་འདྲ་བ་ཡོད། ཨིན་ཇི་ཤེས་ན་ཕན་གྱི་མ་རེད། དམིགས་བསལ་ཁོ་རང་ཚན་རིག་གི་ཐོག་གི་ཐ་སྙད་མི་འདྲ་བ་བརྡ་ཆད་དེ་ཚོ་ཅི་མ་ཅི་ཤེས་དགོས། ང་ཚོ་བོད་པའི་སྐད་ཤེས་མཁན་ཚང་མ་གི་ནང་པའི་ཆོས་ཀྱི་བརྡ་ཆད་ཚང་མ་གོ་གི་མི་འདུག་འོ་འདི་མ་གོ་བ་ཡིན་ན་ལོག་སྨྲ་གསལ་བྱེད་དང་བགྲོ་གླེང་བྱེད་དགོས། འདི་ལོག་སྨྲ་གསལ་བྱེད་དེ་བོད་ཡིག་ནང་ལ་མེད་དེ་གི་བོད་པའི་ཐ་སྙད་ནང་ལ་མ་ཟད་ཀྱི་ཚན་རིག་གི་བརྡ་ཆད་ནང་ལ་ཡོངས་གྲགས་ཡོད་དེ་གི་ཐ་སྙད་མང་པོ་དེ་འདྲ་བེད་སྤྱོད་བཏང་ཡོང་གི། དེ་འདྲ་བེད་སྤྱོད་བཏང་བའི་སྐབས་ལ་ད་ལྟ་སྔོན་མ་ནང་གི་དགེ་བཤེས་མང་པོ་ཅིག་ལ་ཡང་ར་འཕྲོད་ཀྱི་མི་འདུག་དང་པོ་སྔོན་ལ་ཡང་ཐ་སྙད་དེ་དང་དོན་དག་དེ་གཉིས་སྔོན་ལ་ཕར་ར་སྤྲད་ནས་དང་པོ་སྦྱང་ཡ་རེད་མ་གཏོགས་དེ་ལ་བགྲོ་གླེང་བྱེད་ཡ་དང་། དགག་པ་དགག་ལན་བྱེད་ཡ་གི་ད་ལྟ་དེ་ག་དེ་རེད་མི་འདུག་བྱས་ཙང་ཚན་རིག་གི་བརྡ་ཆད་དེ་ཚོ་ཡག་པོ་ཤེས་དགོས་འདུག་དེ་ནས་སྐད་དང་བརྡ་ཆད་དེ་ཡག་པོ་ཤེས་ཚར་བའི་རྗེས་ལ་དེ་ནས་ཚན་རིག་གི་རྨང་གཞི། གནད་འགག་གནད་དོན་རབ་གསུམ་ག་རེ་ཤེས་དགོས་འདུག་རྩ་བའི་ང་ཚོ་བྷ་ཡོ་ལོ་ཇི་སྐྱེ་དངོས་ཚན་རིག་དེ་འགྲོ་སྟངས་ཡག་པོ་ཤེས་དགོས་འདུག་སྐྱེ་དངོས་ཚན་རིག་དེ་འགྲོ་སྟངས་ཡག་པོ་ཤེས་པའི་ཐོག་ནས་ཇེ་ནེ་ཊིག་སིས་ཊེམ་གི་རིགས་རྫས་ཀྱི་བཀོད་སྒྲིག་དང་། ཨ་ནི་DNA་དང་RNA་གི་གཞི་རྒྱུ་མ་ལག་དང་གསང་བའི་ཐག་སྒྲིལ་མ་གི་གནས་ལུགས་དང་ཅིག་སྲོག་ཆགས་གཅིག་གི་ཡང་མ་བརྒྱུད་རིམ་གྱི་རྣམ་གཞག་དེ་ཇི་མ་ཇི་བཞིན་ཅིག་མ་ཤེས་ན། དེ་ནས་ང་ཚོ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་འདི་ཚོ་སྲོག་ཆགས་ཀྱི་འགྲོ་སྟངས་ཅིག་སྒང་ལ་བཤད་དགོས་ཀྱི་ཡོད་དེ། དེ་ག་ཚང་མ་ཏག་ཏག་ཡོང་གི་མི་འདུག་ཚན་རིག་པ་ཚོ་སྐྱེ་དངོས་ཚན་རིག་པ་ཚོ་གི་རིགས་རྫས་ཀྱི་བཀོད་སྒྲིག་གི་ཐོག་ནས། DNA་གི་ཐོག་ནས་གནད་དོན་ག་རེ་རྙེད་དེ་ག་འདི་ཚོ་ར་སྤྲོད་བཏང་ས་རག་གི་མི་འདུག་བགྲོ་གླེང་བྱེད་ས་རག་གི་མི་འདུག་གནད་དོན་གཉིས་པ་དེ་ཚན་རིག་གི་ཐོག་ནས་ང་ཚོ་ནེ་རོ་སིས་ཊེམ་ཡག་པོ་ཤེས་དགོས་འདུག་ཀླད་ཁམས་ཚན་རིག་དེ། ནེ་རོ་སིས་ཊེམ། ནེ་རོ་སིས་ཊེམ་ནི་དམིགས་བསལ་ག་རེ་ལ་ཡང་དོ་སྣང་ཤུགས་ཆེ་དེ་འཕྲད་ཀྱི་སོང་། ནེ་རོ་ཊེ་རན་སི་མི་ཊར་ཟེར་དེ་དོན་དག་ཤེས་དགོས་འདུག་ནེ་རོ་ཊེ་རན་སི་མི་ཊར་ཟེར་དེ་ཀླད་པ་ནང་གི་དབང་རྩ་ཕྲ་ཕུང་ཐེར་འབུམ་བརྒྱ་གཅིག་གི་ལས་ཀ་མཉམ་རུབ་བྱེད་བསྡད་པའི་སྐབས་དེ་ལ་ཡང་། དེ་ཚོའི་ནང་ལ་ཡང་ཨ་ནི་བརྡ་དང་བསམ་བློ་འཁོར་རྒྱུག་གི་མ་ལག་དེ་བརྒྱུད་ལམ་བརྒྱུད་དེ་གི་ནེ་རོ་ཊེ་རན་སི་མི་ཊར་ཟེར་གི་ཚོ་གི་འགྲོ་སྟངས་དེ་ཡག་པོ་ཤེས་དགོས་འདུག་དེ་གི་བརྒྱུད་ནས་ང་ཚོ་ཅིབ་ཟེར་ཡག་གི་འཕྲུལ་འཁོར་ནང་མ་ལག་ནང་ལ་ཕར་གཏོང་ཚུར་གཏོང་བྱེད་ཡག་གི་གནད་དོན་གཙོ་བོ་དེ་ག་རེ་ཡིན་མིན་དེ་ཤེས་དགོས་འདུག་དེའི་ཐོག་ལ་ཡང་ཀླད་པ་གི་སྒྲོམ་གཞིའི་མ་ལག་ནང་ལ་ཡོད་པའི་མདུན་ཀླད་ནང་ལ་ང་ཚོ་ཕོ་རོན་ཊལ་ལོབ་ཟེར་ཅིག་ཡོད་རེད། དེ་ནང་ལོགས་ལ་ཡང་ཧའི་པོ་ཐེ་ལ་མས་ཀྱི་འགྲོ་སྟངས་ཡག་པོ་ཤེས་དགོས། རྩ་བའི་ཐེ་ལ་མས་ཀྱི་ཕྱི་ལོགས་ནས་གནས་ཚུལ་ག་རེ་འདྲ་ཅིག་དབང་པོ་སྒོ་ལྔ་ནས་གནས་ཚུལ་ག་རེ་བྱུང་བ་ཡིན་ན་ང་ཚོ་ཚང་མ་ཤེས་པ་རེད་ཟེར་ལབ་ཀྱི་རེད། དེ་ཚོ་གནས་ཚུལ་ཚང་མ་ཚན་རིག་པ་གིས་ཐེ་ལ་མས་ལ་ཡང་ག་འདྲ་སེ་སྤུངས་ཡོད་པ། དེ་ནེ་རོ་ཀོར་ཊེག་སི་གི་ཀླད་ཤིང་ནང་ལ་ཡང་གནས་ཚུལ་མཁོ་སྤྲོད་ག་རེ་བྱེད་ཀྱི་ཡོད་པ། ཀོར་ཊེག་སི་སོ་སོ་སོ་ནས་ཡང་ཧའི་པོ་ཐེ་ལ་མས་ལ་ཡང་གནས་ཚུལ་མཁོ་སྤྲོད་ག་རེ་བྱེད་ཀྱི་ཡོད་པ། ཧའི་པོ་ཐེ་ལ་མས་ཀྱི་མ་ཀླད་སྦུག་གི་དཀྱིལ་མ་ནང་ལ་ཡང་ལིམ་བིག་སིས་ཊེམ་ཟེར་གྱི་ཡོད་རེད། ལིམ་བིག་སིས་ཊེམ་ཡང་ཨི་མོ་ཤ་ནལ་ཨེ་རི་ཡ་ཟེར་གྱི་གི་བསམ་བློ་གི་མྱོང་ཚོར་ཚོར་སྣང་ཚང་མ་སླེབས་བསྡད་ཡག་གི་དཀྱིལ་མ་ནང་ལ་ཡང་མ་ག་འདྲ་སེ་སླེབས་ཀྱི་ཡོད་པ། ཐོག་མ་མ་ལེན་མཁན་གྱི་ཨ་མི་དོ་ལ་ཟེར་མཁན་གྱི་ཨ་མི་དོ་ལ་ཟེར་ཡིན་གཉིས་ཡོད་རེད། དེ་གཉིས་ཀྱི་མི་སྒེར་ནས་ད་མ་བཀའ་གཏོང་དེ་དེ་ནང་ལ་མྱོང་ཚོར་དུ་མ་ག་རེ་སླེབས་ཀྱི་མྱོང་ཚོར་དེ་ནས་ནི་དྲན་པ་དང་ཚོར་བ་དང་ཏིང་ངེ་འཛིན་དང་ཤེས་རབ་དང་རྣམ་གཞག་དང་ཚོར་སྣང་འདྲ་མི་འདྲ། ང་ཚོ་སྔགས་ནང་བཤད་ནས་རང་བཞིན་བརྒྱད་ཀྱི་ཀུན་རྟོག་ཟེར་ཀུན་རྟོག་རྣམ་རྟོག་འདྲ་མིན་ཆགས་སྡང་གི་ཚོར་སྣང་དེ་ག་ཚང་མ་ག་འདྲས་སེ་ཡོང་གི་ཡོད་པ་ཨེ་ཤེས་དགོས་འདུག་ཚོར་སྣང་དེ་ག་ཚང་མ་ཀེ་མི་ཀལ་ཨི་མོ་ཤན་ཟེར་ཡག་གི་རྫས་སྦྱོར་གྱི་ཐོག་ནས་རྫས་སྦྱོར་གྱི་རིགས་མི་འདྲ་བ་བདུན་གྱི་ཐོག་ནས་འགྲིག་སྟངས་མི་འདྲ་བ་ཐོག་ནས་ཨི་མོ་ཤན་སེམས་ཚོར་མ་ལག་དེ་ཚང་མ་ཡོང་སྟངས་ག་འདྲ་ཡོད་མེད་པ་དེ་ཡག་པོ་ཤེས་དགོས་འདུག་དེ་ནས་དེ་ག་ཚང་གནས་ཚུལ་དེ་ག་ཚང་མ་ཧི་པོ་ཀམ་པས་དྲན་འཛིན་མ་ལག་ནང་ལ་ཡང་ཉར་ཚགས་ག་འདྲ་བྱེད་ཀྱི་ཡོད་པ། རྗེས་མ་དེ་དྲན་པ་ག་འདྲ་བཟོ་གི་ཡོད་པ། དེ་ག་ཚང་མ་ཚན་རིག་གི་ནེ་རོ་སིས་ཊེམ་གྱི་བཤད་པ་ནང་བཞིན་ཏག་ཏག་ཅིག་དང་པོ་ཤེས་མཁན་གྱི་རྨང་གཞི་ཅིག་དང་པོ་དེ་དགོས་ཀྱི་འདུག་དེ་ག་ཚང་མ་གྲ་སྒྲིག་བྱས། དེ་ནས་ང་ཚོ་བོད་སྐད་རིགས་རྫས་ཀྱི་སྐད་རིགས་མ་ལག་ནང་གི་རིགས་རྫས་ཀྱི་ལས་ཀ་བྱེད་སྟངས་ག་འདྲ་བྱེད་ཀྱི་ཡོད་པ། གནས་ཚུལ་མཁོ་སྤྲོད་ག་འདྲ་བྱེད་ཀྱི་ཡོད་པ། དེ་ག་ཚང་མ་ཡག་པོ་ཞིག་ཤེས་ན། དེ་ནས་ང་ཚོ་ཀླད་པ་ཟེར་མཁན་དེ་ནེ་ཅར་སུ་པར་ཀམ་པིའུ་ཊར་རེད་ཟེར་ཚན་རིག་པ་གིས་ཐག་བཅད་བཞག་རང་བྱུང་གི་གློག་ཀླད་བླ་ན་མེད་པ་ཅིག་རེད། འགྲོ་བ་མིའི་ཀླད་པ་ཟེར་སྲོག་ཆགས་ཀྱི་ཀླད་པ་དེ་ནི་འགྲོ་བ་མིའི་རང་བྱུང་གི་ཀླད་ཁམས་ཅིག་རེད་ཟེར་བ་དེ་གི་ཨ་ནི་ར་སྤྲོད་ཅིག་སྤྲད་འགྲོ་གི་རེད། དེ་ནི་དེ་དང་འབྲེལ་བ་ཡོད་པ་ཅིག་ལ་ཡང་དངོས་ཁམས་ཚན་རིག་དང་ལ་འབྲེལ་བ། ཧ་ལམ་གྱི་ཐིག་རྡུལ་ཆོས་དུ་རྣམ་གཞག་གི་ཨན་སི་ཊན་གྱི་ཇེ་ནེ་རལ་རི་ལེ་ཊི་བི་ཊི་སི་པེ་ཤལ་རི་ལེ་ཊི་བི་ཊི་ཟེར་ཐིག་རྡུལ་ཆོས་དུ་ཞེ་དྲག་རྣམ་གཞག་གི་རྒྱུ་མཚན་དང་ཞེ་དྲག་ཞེ་དྲག་འབྲེལ་བ་ཟེར་གྱི་ཡོད་མ་རེད། འབྲེལ་བ་ཡོད་ས་དེ་མ་ང་ཚོ་ཧའེ་སེན་བྷག་གི་ཨན་སར་ཊེན་པི་རིན་སི་པལ་ཟེར་གྱི་ནི་ངེས་མེད་ཀྱི་རྩ་དོན་འདྲ་བོ་དང་། དེ་ནས་ཡང་ང་ཚོ་ཚད་རྡུལ་རིག་པའི་རྣམ་གཞག་ནང་ལ་མར་འཛུལ་འགྲོ་བ་ཡིན་ན། འབྲེལ་བ་ཤུགས་ཆེན་པོ་ཞེ་དྲག་སླེབས་པ་རེད། ལྷག་པར་དུ་ང་ཚོ་ཀོ་ཕི་སན་ཕི་སི་གི་མའིན་ཌི་མེ་ཊར་ཐིའོ་རི་ཟེར་ཡ་ཅིག་ཡོད་རེད། དེ་ཡག་པོ་ཤེས་དགོས་རེད། མའིན་ཌི་མེ་ཊར་ཐིའོ་རི། མའིན་ཌི་ཟེར་ན་སེམས་རེད། མེ་ཊར་ཟེར་ན་གཟུགས་པོ་རེད། གཟུགས་དང་སེམས། བེམ་གཟུགས་དང་བསམ་བློ་གཉིས་ཀྱི་འབྲེལ་བ། མདོར་བསྡུ་ན་ཁོ་གཉིས་ཀྱི་ཕར་ཚུར་ཨིན་ཊར་ཊེན་སི་ཕེ་རེན་སི་ཟེར་གི་ཅིག་ཀོན་ཝེ་ཊར་བྱས་ནས་ཕར་ཚུར་ཕར་ཚུར་འགྱུར་འགྲོ་གི་ཡོད་གནད་དོན་ཅིག་ཡོད་རེད། དེ་ཚོ་ཡག་པོ་ཤེས་པ་ཡིན་ན་ནི་ང་ཚོ་གཞི་ནས་བགྲོ་གླེང་བྱེད་ཡག་གི་རྨང་གཞི་འདྲ་བོ་དེ་ཚོ་ཡོད་རེད། ལྷག་པར་དུ་དེང་སང་ང་ཚོ་ཚད་རྡུལ་རིག་པའི་གནས་སྟངས་དེ་ཤུགས་ཆེན་པོ་དར་ཡོང་དུས་སྐབས་ལ། རེ་ཌི་ཡེ་ཤན་ཐིའོ་རི་གི་འོད་རླབས་རྣམས་མ་ལག་གི་ཐོག་ནས་བསམ་བློ་བཀོལ་ཆས་ཀྱི་དེ་ག་ཚང་མ་འོད་རླབས་ནང་ལ་ཡང་བཏང་གི་ཡིན་ཟེར་དང་། ལྷག་པར་དུ་ང་ཚོ་མིས་བཟོས་ཀྱི་བཅོས་རིག་འདྲ་བོ་དེ་ཚོ་ཐོག་ནས་རོ་བོ་ཊི་ཟེར་ཏེ་འཕྲུལ་མི་དེ་ཚོ་གི་ནང་ལ་ཡང་བསམ་བློ་བཀོལ་ཆས་ཀྱི་རིམ་པ་དེ་ཚོ་ག་འདྲ་འགྲོ་གི་ཡོད་མེད། དེ་ག་ཚང་མ་ཡག་པོ་ཞིག་ཤེས་པ་ཡིན་ན། དེ་ནི་སེམས་དང་བསམ་བློ་ཟེར་ཡ་དེ། རྡུལ་ཕྲན་གློག་གི་ནུས་པའི་འོད་ལས་འཕྲོ་འདུ་མ་ལག་ཅིག་གི་ཐོག་ནས་ཀླད་ཁམས་ཀྱི་དབང་རྩ་མ་ལག་ཅིག་གི་བརྒྱུད་རིམ་གྱི་ཁྱད་ཆོས་ཅིག་ཡིན་པ་དེ་གསལ་པོ་རྟོགས་ཡོང་གི་ཡོད་རེད། ལྷག་པར་དུ་དེང་སང་ག་རེ་གསར་པ་རྙེད་བསྡད་ཡོད་རེད་ཟེར་ན། ང་ཚོ་གཟུགས་པོ་ནང་ལ་ཡོད་པའི་ཕྲ་འབུ་ཕྲ་སྲིན་བེག་ཊི་རི་ཡ་ཟེར་མཁན་དེ། ཤེལ་དུམ་ཕྲ་མོ་དེ་འདྲའི་ནང་ལ་ཐར་ཏེ་འགྲོ་མཁན་གྱི་བེག་ཊི་རི་ཡ་ཟེར་མཁན་དེ་ཚོ། ཁྲི་ཕྲག་འབུམ་ཕྲག་མང་པོ་མང་པོ་ཅིག་ང་ཚོ་གཟུགས་པོ་ནང་ལ་མཉམ་དུ་བསྡད་པའི་སྒང་ལ་ཁོ་ཚོ་ཚང་མ་གི་བསམ་བློ་འདྲེས་བསྡད་འདུག་ཟེར། བསམ་བློ་འདྲེས་ནས་གཅིག་གི་གནས་ཚུལ་དེ་གཅིག་གིས་གོ་རྟོགས་བྱས་ནས་ཕན་ཚུན་སྒྲིག་བྱས་འདུག་ཟེར། དེ་ཚོ་ཚང་མ་གློག་དང་འོད་ལས་ཀྱི་རྡུལ་གྱི་རྣམ་གཞག་གི་ཐོག་ནས་འཕྲོ་འདུ་མ་ལག་གི་ཐོག་ནས་ཡོང་གི་འདུག་ཟེར་ལབ་པ་རེད། ང་ཚོ་གནད་དོན་ཚང་མ་ག་ལ་ཐུག་བསྡད་ཡོད་རེད་ཟེར་ན། རྡུལ་ཕྲན་གྱི་གསང་བའི་གནས་ལུགས་དེ་ང་ཚོ་སྔོག་མ་ཐུབ་པ་ཡིན་ཙང་། ང་སྔ་མོ་ནས་སྔ་རེས་ཀྱི་མི་དེ་ཚོ་གིས་རྡུལ་ཕྲན་གྱི་གསང་བའི་གནས་ལུགས་སྔོག་མ་ཐུབ་པ་ཡིན་ཙང་ཨང་དགེ་སྦྱོར་རྒྱག་མཁན་དང་བསམ་བློ་བཏང་མཁན་དང་ཚང་མ་གཞན་པ་ཅིག་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་འཁོར་བསྡད་པ་རེད། བྱས་ཙང་དེ་ཡིན་ཙང་ད་ལྟ་ང་ཚོ་སྐྱེ་བ་སྔ་ཕྱི་དང་དེ་ཚོ་ལ་སྐད་ཆ་བཤད་དགོས་ཀྱི་ཡོད་ན། སྐྱེ་བ་སྔ་ཕྱི་དང་པོ་བཤད་མཁན་དེ་སངས་རྒྱས་མ་རེད། ནང་པ་སངས་རྒྱས་པ་མ་རེད། དེ་སྔོན་ནས་རྒྱ་གར་གྱི་ཆོས་ལུགས་ནང་ལ་བྱུང་ཚར་བ་རེད། ཁོང་ཚོ་གི་བསམ་བློ་ག་རེ་བཏང་ནས་ག་ཁྱེར། ཁོང་ཚོ་གི་བསམ་བློ་དང་དཔྱད་པ་དང་གཏན་འབེབས་བྱེད་ཡ་ལ་ག་ཚད་ཙམ་ཆ་བཞག་ཡོད་རེད། དེ་ཆོས་ལུགས་མ་དར་གྱི་སྔོན་ནས་དམངས་ཁྲོད་ཀྱི་བསམ་བློ་ཅིག་རེད། དམངས་ཁྲོད་ཀྱི་མི་ཤི་ན་འདི་འདྲ་ཅིག་འགྲོ་གི་ཡོད་པ་དང་དེ་ག་ཚང་མ་ཅིག་ཡར་འགྲོ་གི་མར་འགྲོ་ཟེར་དེ་བསམ་བློ་ཚང་མ་དམངས་ཁྲོད་ནས་ཡར་སླེབས་རྒྱུ་ཅིག་རེད། མ་ཞིབ་འཇུག་བྱས་ནས་ལྟ་གྲུབ་ཀྱི་ཐོག་ནས་བྱུང་རྒྱུ་མ་རེད། རིག་པ་གི་ཐོག་ནས་བྱུང་རྒྱུ་མ་རེད། དེ་ཚོ་གནའ་བོའི་མི་དེ་ཚོ་གི་སེམས་ཚོད་ཚད་པ་བྱས་པའི་བསམ་ཚུལ་ཅིག་རེད། དེ་ཁོ་ཚོས་དེ་ཚོ་ལ་ད་ང་ཚོ་ཆ་ག་ཚད་ཅིག་བཞག་ཡོད་རེད། ད་འགྲིག་གི་རེད། ང་ཚོ་དེ་ཚོ་ཚང་མ་དད་པ་གི་ད་ལྟ་སྐྱོབ་བསྡད་ཡོད་ཙང་ང་ཚོ་ལ་སྲུང་སྐྱོབ་ཡོད་ན་མེད་ན་ད་དད་པ་དེ་རེད། ཡིད་ཆེས་དེ་རེད། བླ་མ་དེ་རེད། དེ་ཡིན་ཙང་གནས་སྐབས་དེའི་ཁྱེད་ཚོ་ལ་ར་སྤྲོད་ཐུབ་ཀྱི་མ་རེད། གལ་སྲིད་ཁྱེད་ཚོ་བགྲོ་གླེང་དང་གནད་དོན་རིག་པ་དེ་ཡག་པོ་ཅིག་བྱེད་དགོས་ཡོད་ན་ང་དང་བགྲོ་གླེང་བྱེད་ཡག་ལ་ཆ་རྐྱེན་དེ་ག་ཚང་མ་ཚང་བ་བྱས་ནས་ཨ་ནི་ཤོག་དེ་ནས་ང་ཚོ་དྲ་ཐོག་ལ་ཐུག་ན་ཐུག་ཚན་རིག་པ་མཁས་ཅན། བོད་ཕྱི་ནང་གཉིས་ཀྱི་ནང་པའི་ལྟ་གྲུབ་ཐོག་ལ་མཁས་པ་མང་པོ་ཡོད་རེད། ཡིན་ན་ཚན་རིག་གི་ཐོག་ལ་དཀའ་ལས་ཁག་པོ་རེད། ཡིན་ན་ཕྱི་ལོགས་ལ་ཡང་ཚན་རིག་འབུམ་རམས་པ་མང་པོ་ཡོད་རེད། དེ་འདྲ་ཞུ་དཔང་པོ་ལ་བཞག་ནས་འདི་ན་ང་ཚོ་ཐུག་ཨ་ནི་ཁ་གསལ་དྲག་འདུག་མི་འདུག་དེང་སང་ཡང་ཟིང་གསར་པ་ཞིག་ལངས་བསྡད་འདུག་སློབ་མ་ཚར་གཅོད་དང་ཚུལ་ཁྲིམས་བློ་གྲོས་དང་ཐུབ་བསྟན་ཕུན་ཚོགས་དང་། ད་ཚང་མ་གིས་ཡོད་མདོག་མདོག་འདྲ་བོ་བྱས་ནས་ཨ་ནི་ཞེ་པོ་ཅིག་བྱས་བསྡད་དུས་ངས་ཕར་བལྟ་བསྡད་དུས་སྤུ་གུ་ཆུང་ཆུང་དེ་ཚོ་ཨ་ནི་ཁྱོད་ལ་བློ་ཁོག་ཡོད་ན་འདིའི་ཐོག་ལ་གོམ་པ་ཞིག་སྤོ་ད་ཟེར་ཏེ། དེ་འདྲ་བོ་ཆགས་བསྡད་ཡོང་མཁན་འདྲ་བོ་ཅིག་འདུག་ཨ། ཨ་ཁུ་སྟོན་པའི་ལྟ་གྲུབ་འདྲ་བོ། སློབ་མ་གིས་ཁྱོད་དབྱིན་ཇིའི་སྐད་ཤེས་ན། དེ་ནས་གཞི་ནས་བགྲོ་གླེང་བྱེད་ཡ་ཡོད་མདོག་མདོག་ཡིག་སྐད་ཅིག་གང་ཤེས་དགོས་ཀྱི་མ་རེད། ཚན་རིག་ལ་དངོས་གནས་གྲུབ་དོན་ཚད་ལྡན་ཡོད་པ་ཡིན་ན་བོད་སྐད་མི་འདང་བའི་དཀའ་ངལ་ཡོད་མ་རེད་བ། ད་ཁྱོད་རང་བོད་སྐད་རྩ་ནས་ཨ་ནི་སྦྱང་མ་མྱོང་བསྡད་མཁན་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ད་སྐད་ཆ་དེ་བཤད་ན་འགྲིག་གི་ཡོད་རེད། དབྱིན་ཇི་མ་གཏོགས་མ་ཤེས་པ་ཡིན་ན། ད་ཁྱོད་རང་ལོ་མང་པོ་སློབ་སྦྱོང་བྱས་བསྡད་མཁན་ཅིག་དེའི་ནང་ནས་གང་ལ་གང་འཚམ་ཡོད་མཁན་ཅིག་རེད་བ། དེ་འདྲ་ཡིན་རེད། ད་དེ་བོང་རྫི་གི་ལག་ནང་བྱས་ནས་ལོག་སེམས་མཁན་པོ་ཟེར་དེ་ནོ་དེ་འདྲའི་སྐད་ཆ་ཆོ་མེད་བཤད་ཆོད་ཡོད་རེད། མ། དེ་ནས་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ཡང་ཁ་གྲག་ཡ་མེད་པ་བཟོས་བཞག་ཡོད་ཟེར། ཁ་གྲག་ཡ་མེད་པ་བཟོ་ཡ་གི་དང་པོ་ལག་ཆ་ཁོ་རང་མེད་པ། དངོས་གནས་ཡིན་ད། བོད་པའི་སྤྱི་ཚོགས་ནང་ལ་ནམ་རྒྱུན་ནས་སྦྱངས་བསྡད་དེ་ཚོ་ད་འདི་ནས་ཚད་མ་དང་དབུ་མ་དང་ཤེར་ཕྱིན་དང་ཟེར་བསྡད་དེ་ཚོ་རེད་བ། ད་རྩིས་ནང་ནས་ཚད་མ་འདྲ་བོ་དེ་ཨོ་ཙི་འདྲ་བོ་ཞིག་རེད། ནི་མངོན་པ་ནང་ནས་ཁ་ཤས་ཁ་ཤས་ཏོག་ཙི་འདྲ་བོ་ཞིག་ཡོད་རེད། དེ་ཡིན་ན་རྩ་ཚང་མ་ཚང་བ་རྐྱང་རྐྱང་རེད་བ། དེ་ནས་དབུ་མ་དང་ཤེར་ཕྱིན་གཉིས་ནི་གཅིག་གང་གཅིག་ལོག་མ་རེད། ཡ་མེད་པ་རྐྱང་རྐྱང་བཤད་དུས། མཁན་པོ་ཚུལ་ཁྲིམས་བློ་གྲོས་བྲིས་བཞག་པ་དེ་ཡོད་པ་ཡིན་ན་ངས་འདི་ངོ་དེབ་ནང་ལ་ཚུར་བཏང་རོགས་བྱེད་ད། ངས་སྐད་འཕྲིན་ནང་ལ་ཕར་འཛུལ་ཐུབ་ཀྱི་མི་འདུག་ངོ་མ་སྐད་འཕྲིན་ནང་ལ་གཅིག་ཉར་ཡོད་ས་ཡོད་དེ། དེ་བྱས། དེ་རྒན་ཐུབ་བསྟན་ཕུན་ཚོགས་ཡང་དེའི་བར་དེ་ལ་ཨ་ནི་དཀྲུག་ཤིང་རྒྱག་གི་འདྲ་བ་བྱས་ནས། ད་དེ་གཞན་པ་ཁ་ཤས་ཅིག་བཤད་བསྡད་ཟེར་བ་དེ་ཚོ་ད་ངས་ཅིག་གོ་མ་སོང་རོགས། ད་ལྟ་སློབ་མ་ཚར་གཅོད་དང་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་བཤད་དེ་དང་ཨ་ནི་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་བཤད་དེ་མགོ་ནས་མར་བལྟས་དེ་ཚོ་ཉན་པ་ཡིན། དེ་འདྲ་ཡིན་དུས་ད་ཁྱོད་རང་ཚོ་ཚན་རིག་གི་ཐོག་ནས་སྐྱེ་སྔ་ཕྱིའི་རྣམ་གཞག་ཡིན་པ་ཡིན་ན་འདྲ། ཨ་ནི་ག་ནི་འདྲ་བོ་ཞིག་ཡིན་པ་ཡིན་ན་ཡང་བགྲོ་གླེང་བྱས་ནས་གཅིག་བོད་པའི་མང་ཚོགས་དེ་ལ། ཅིག་བལྟས་ཡ་འདྲ་པོ་ཡོད་པ་ཡིན་ན་དེ་ཡག་པོ་རེད་ད། དངོས་གནས་རེད། ཚན་རིག་གི་བསམ་བློ་བཏང་བཞག་པ་ཡིན་ན་སློབ་མ་ཚར་གཅོད་དང་ཚུལ་ཁྲིམས་བློ་གྲོས་གཉིས་ཀྱི་ནང་ནས་སློབ་མ་ཚར་གཅོད་དྲག་མི་ཡོང་ན། དེ་ནས་ཤཱཀྱ་ཐུབ་པའི་ལྟ་ལོག་ནི་འདྲ་བོ་འདྲ་བོ་ཡིན་གྱི་རེད་དེ། དེ་ཚད་མ་རིག་པ་དེ་ནི་གཅིག་བྱས་ན་འདྲ་བོ་ཡིན་ན་ཅི་ཤེས། གཅིག་བྱས་ན་སློབ་མ་ཚར་གཅོད་ཏོག་ཙམ་དྲག་ཡོད་ན་ཅི་ཤེས། ད་མངོན་པ་ནི་ཕལ་ཆེར་ཚུལ་ཁྲིམས་བློ་གྲོས་ཏོག་ཙམ་དྲག་ཡོད་ཀྱི་རེད། ཡ། ཨོ་དེ་ནས་བྱས་ཡོང་དུས་ད་ཁྱོད་རང་གཉིས་གཅིག་གཅིག་ལ་ཁྱོད་ཕག་པ་རེད་ཁྱོད་ཁྭ་ཏ་རེད་ལབ་བསྡད་པ་ཡིན་པ་ཡིན་ན་ཕན་ཐོགས་ཡོད་མ་རེད། ཨ་ནི། ད་མ་བཤད་དགོས་ཀྱི་རེད་བ། ཚུལ་ཁྲིམས་བློ་གྲོས་ཀྱིས་གཅིག་བྲིས་བཞག་དུས་ཡིན་ན་ངས་ཚང་མ་ཀློག་ཡ་རག་མ་སོང་། དེ་གཅིག་ཀློག་དགོས་ཀྱི་འདུག་ཨོ་ད་སློབ་མ་ཚར་གཅོད་ཡོད་པ་ཡིན་ན་དེ་ལ་ལན་རྒྱག་དགོས་ཀྱི་རེད། དེ་འདྲ་ཡིན་འདུག་དེ་ཙམ་དུ་མ་ཟད་པ། ད་སྐྱེ་བ་སྔ་ཕྱི་གི་རྣམ་གཞག་དེ་ལ་ད་མཁན་པོ་ཚུལ་ཁྲིམས་བློ་གྲོས་ཞིབ་བྱས་བཞག་ཟེར་དུས་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ཁོ་མེད་པ་ཡོད་པ་ག་འདྲ་བྱས་ནས་འགྲུབ་ཡ་རེད། བླ་རྒན་དེ་ཚོ་གཅིག་ལབ་བཞག་པ་རེད། སྔོན་མ་སྐྱེ་བ་སྔ་ཕྱི་དྲན་དེང་དུས་དེ་ཁ་ཤས་ཁ་ཤས་ཀྱིས་གཅིག་སྐྱག་རྫུན་བཤད་བཞག་པ་རེད་ལབ་དེ་དེ་ཙམ་གཅིག་འགྲུབ་བྱེད་ལོག་གི་མ་རེད་བ། དེ་འདྲ་ཡིན་དུས་ཡང་དེ་ལ་འཁྲུག་པ་གསར་པ་ཞིག་ལངས་བསྡད་ཡོད་ས་རེད་བསམ་བསམ་འདྲ་ཞིག་མཐོང་སོང་། དེ་ཡིན་དུས་ད་ཡ་གཙོ་ཤོག་གཙོ་ཤོག་གཙོ་ཤོག་ཡོད་མདོག་མདོག་བྱེད་ཀྱི་འདུག་ཨ། གཉིས་ཀས་ཡོད་མདོག་མདོག་བྱེད་ཀྱི་འདུག་ཨ། ཡོད་ན་ད་ཡ་བཤད་དགོས་ཀྱི་རེད་ད། ཨོ་ཡ་ད་ང་ཚོ་ཉན་ཡ་འདོད་པ་ཡོད། ང་ཡང་། ཕུན་ཚོགས་ཡང་ཁམས་པ་རེད་འདུག་ཨ། ཁྱེད་རང་ཚོ་ཤེས་དགོས་རེད་ཨ། དེ་རེད། ཁམས་པ་ཟེར་ཡོང་དུས་ད། དངོས་གནས་ལྟས་ངན་ར་བྱེད་བར་ཚ་བ་འདམ་སྨྱུག་ལབ་ཡོད་རེད། ཁམས་པ་ཟེར་ཡ་དེ་ག་འདྲས་ཅིག་ལབ་ཡོད་རེད་ཚ་བ་འདམ་སྨྱུག་གིས། ཁམས་པ་ཟེར་ཡ་དེ་གནའ་སྔ་མོ་ཡིན་པ་ཡིན་ན། ད་མི་དེ་ཅིག་འཐབ་ན་དཔའ་ཡོད་པ། རྣམ་འགྱུར་དང་རིག་པ་ཡོད་པ་ཞེ་པོ་ཅིག་ཡོད་ཟེར་གྱི་ཡོད་རེད། ད་དེང་སང་ཡས་བྱས་པ་ཡིན་ན་ཁམས་པ་གི་མི་དེ་ཚོ་གཟུགས་ཁོག་དེ་ཆེ་འདུག་ཟེར། དབུས་གཙང་གི་མི་དེ་ཚོ་དང་བསྡུར་ན་ཁམས་པ་གི་མི་དེ་ཚོ་གཟུགས་ཁོག་དེ་ཆེ་འདུག་ཟེར། ཡིན་དུས་ཙམ་པ། བཙོང་རྒྱག་ས་འདྲ་བོ་ཅིག་ཟས་ཁང་འདྲ་བོ་ཅིག་བཙོང་རྒྱག་ས་འདྲ་ཡོད་ན། དེ་ནང་བཙོང་ཡང་དག་པ་རེད་ཟེར། དེ་མ་གཏོགས་ཁྱེད་ལོ་ས་མ་རེད་ད་ཁམས་པ་གི་མི་གི། ཡ། ངས་ལབ་ཡིན་ད། ཡ། དཀར་མཛེས་བོད་རིགས་རང་སྐྱོང་ཁུལ། ཆབ་མདོ་གི་ཁུལ། ཟེར་ན་ཆོག་འདུག་སྐྱེ་རྒུ་གི་ཁུལ། དར་རྩེ་མདོ་ཡར་མ། དེ་ཡར་མ། དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཁམས་པ། འདུག་ག་ཁམས་རྫ་ཆུ་ཁ་ལ་སོགས་པ་ཡར་མ། ཡ། འཛམ་གླིང་ཐོག་ལ་སྐད་གྲགས་ཡོད་པ་ཕར་ཞོག་སྐྱག་པ་ར་ཆེ། ཀྲུང་གོ་རྒྱལ་ཡོངས་ལ་སྐད་གྲགས་ཡོད་པའི་སྒྲུང་རྩོམ་རྩོམ་པ་པོ་གཅིག་ཨེ་ཡོད། གཅིག་ཡོད་མ་རེད། ཀྲུང་གོ་རྒྱལ་ཡོངས་ལ་སྐད་གྲགས་ཡོད་པའི་སྒྲུང་རྩོམ་རྩོམ་པ་པོ་གཅིག་ཨེ་ཡོད། ཡོད་མ་རེད། ཧ་གོ་སོང་། ཀྲུང་གོ་རྒྱལ་ཡོངས་ལ་སྐད་གྲགས་ཡོད་པའི་གི་ལོ་རྒྱུས་རྩོམ་པ་པོ་གཅིག་ཨེ་ཡོད། ཡོད་མ་རེད། ཧ་གོ་སོང་། དེ་འདྲའི་འདྲ་བོ་ཆགས་ཡོད་རེད་ཁམས་པ་ཟེར་ཡ་དེ། དེ་འདྲའི་འདྲ་བོ་ཅིག་ཆགས་ཡོང་དུས་ཙམ་པ་ཁམས་པ་ཟེར་ཡ་འདི་ཐབས་སྐྱོ་བོ་ཞེ་པོ་རེད་ཤག་དེ་ཡིན་དུས་དགེ་བཅུའི་ཁྲིམས་སྤེལ་ས་ཡང་ཁམས་པ་ལུང་པ་རེད་འདུག་དགེ་བཅུའི་ཁྲིམས་ནག་དགེ་བཅུའི་ཁྲིམས་ནག་ཟེར་ཡོད་གོ་སོང་། དགེ་བཅུའི་ཁྲིམས་ནག་དགེ་བཅུའི་ཁྲིམས་ནག་སྤེལ་ས་ཡང་ཁམས་པ་ལུང་པ་རེད་འདུག་ཨ་མདོ་ལ་ཕར་དགེ་བཅུའི་ཁྲིམས་ནག་སྤེལ་ཐུབ་མི་འདུག་བ། གླིང་བྲོ་འཁྲབ་ནས་ནག་ཁྲིམས་མ་བསྡུས་ནས་དགེ་བསྙེན་བསྡུས་ནས། དགེ་བསྙེན་ཟེར་ཡ་དེ་ག་རེ་རེད། དགེ་བསྙེན་གྱི་ཆོས་སྡེ་ཟེར་ཡ་ཅིག་འདུག་བ། དེ་ག་རེ་རེད། ཕོ་ཁྲིམས། ནག་ཁྲིམས། ལོ་44་ལྔ་རེད་སོང་རྒྱུ། ཕོ་ཁྲིམས་དང་ནག་མོ་ནག་ཁྲིམས་དེ་འདྲའི་རུབ་རུབ་བྱས། དེ་ནས་ལྐོག་ནས་ཐིག་ལེ་ཡར་འདྲེན་བྱས་རྒྱུ་རྒྱབ་དེ་འདྲའི་ཅིག་བསྡད་ས་རེད། དགེ་བསྙེན་ཆོས་སྡེ་ཟེར་ན་ཧ་གོ་རེད་ངས། དེ་འདྲའི་ཅིག་བཙུགས་བསྡད་ས་ག་པར་འདུག་ལྷ་སར་འདུག་གི་ཡོད་མ་རེད། ཨ་མདོར་འདུག་གི་ཡོད་མ་རེད། ཨ་མདོ་གཅན་ཚ་ལ་ཏོག་ཙམ་བཙུགས་པ་བྱས་བཙུགས་བྲོ་འདྲ་བོ་བྱས་གླིང་བྲོ་འདྲ་བོ་འཁྲབ་དེ་འདྲ་བྱས། ལོ་གཅིག་ཙམ་བཙུགས་བྱས་དེ་ནས་སྐུ་མཐིལ་རྡོར་བྱས། ཨ་དེ་བླ་རྒན་དེ་ཕལ་ཆེར་བཟུང་སོང་པ་འདྲ་འདུག་དེ་འདྲ་རེད། དེ་གསེར་རྟ་ནས་ཚུར་ཡོང་གསེར་རྟ་ལ་སོང་བྱས་དེ་ནས་སློབ་སྦྱོང་འདྲ་བོ་བྱས་ཚུར་ཡོང་ནི་དེ་འདྲ་རེད་འདུག་དཀོན་མཆོག་གསུམ་རེད་འདུག་གླིང་བྲོ་འཁྲབ་ནས་དེ་འདྲ་བྱས་དེ་གོ་སོང་ཁྲམ་པ་དེ་འདྲ། དེ་ནག་མོ་ཁ་ཤས་ཅིག་འཛག་འདུག་ཁོས་ཐིག་ལེ་ཡར་འདྲེན་བྱེད་ཀྱི་ཡོད་ལབ་བྱས། བུ་མོ་དེ་གཅེར་མ་ཚུར་བཏོན་བྱས་དེའི་སྒང་ལུས་པོ་སྒང་ལ་འདྲ་སྔགས་ཀྱི་ནང་འདྲ་མི་འདྲ་ཡོད་རེད་བ། འདོད་པའི་བསྟན་བཅོས་ཀྱི་སྔགས་ཀྱི་ནང་ལ་དེ་ཚོ་འདྲ་བོ་བྲིས་བྱས་དེ་འདྲ་བྱས་ཁོས་བསྒྱུར་བཞག་པ་འདྲ་འདུག་དེ་བུ་མོ་གཅིག་གིས་དེ་ཁས་ལེན་མ་ཐུབ་བྱས་བྱས་ཨོ་འདིས་འདི་འདྲ་བྱེད་ཀྱི་འདུག་ལབ་བྱས་ཨ་ནི་ཁོ་གཙང་མ་བྱེད་ཀྱི་འདུག་བ། རེད་གོ་སོང་། བོད་ཀྱི་ལོ་རྒྱུས་ནང་ལ། ཁ་འདི་ཆབ་མདོ་གི་བྲོ། ནག་ཆུ་གི་སྐོར་བྲོ། ལྷ་སའི་གི་ནང་མ་སྟོད་གཞས། ལྷ་མོ་འཁྲབ་ཡག་བྲོ་འཁྲབ་ཡག་གླུ་ལེན་ཡག་མང་པོ་ཡོད་རེད། དམངས་ཁྲོད་རིག་གནས་མང་པོ་ཡོད་རེད། དེའི་ནང་ལ། ཆོས་ལུགས་དང་ཆོས་ལུགས་སྲིད་བྱས། འདི་གཅིག་འཁྲབ་ན་ཡག་པོ་ཡོང་གི་རེད། འདི་འཁྲབ་ན་སྡུག་པོ་ཡོང་གི་རེད་ཟེར་ནས་འཛིང་མོ་གཏོགས་བསྡད་མཁན་བོད་ཀྱི་ལོ་རྒྱུས་སྟེང་བྱུང་མྱོང་ཡོད་མ་རེད། དེ་སྔ་ཡང་ཆུ། ད་ལོ་ན་ནིང་བཀྲ་མ་ཤིས་པའི་ཁམས་པ་ཟེར་ཡ་དེ་གས་གར་གཅིག་ཡོད་རེད། ཁྲེང་ཏུའུ་ཝུ་ཧོ་ཚེ་ལོ་མ་ལྕགས་རི་གུང་ཁྲན་ཡར་མར་ལ། དེ་འདྲའི་གི་འདྲ་མི་འདྲ་གླིང་བྲོ་ཟེར་འཁྲབ་གི་ཡོད་ཟེར། འདི་གཅིག་འདྲ་མི་འདྲ་གཅིག་ཡོད་ཟེར་ནས་ཡང་ཁོ་ཆོས་ལུགས་ཀྱི་ཕྱོགས་རིས་ཀྱི་ཐོག་ནས། བྲོ་འཁྲབ་མཁན་འཛིང་མོ་ཐུག་ཡོད་རེད། དེ་གཏོང་མཁན་སུ་རེད། ཁམས་པ་རེད། ཁམས་པ་རོབ་སྦྱོར་ཟེར་ཡ་དེ་རེད། གོ་སོང་། ངས་ཁམས་པ་ཟེར་ཡ་དེ་ལ་བསྡད་གི་ཡིན་ཨ། ཁམས་པ་ཟེར་ཡ་དེ་ལ་ང་ཤ་ཚ་གི་འདུག་ད་ཇོ་བོ་རིན་པོ་ཁམས་པ་ལ་ཤ་ཞེ་པོ་ཚ་གི་འདུག་ང་ཁམས་པ་རེད་བ། དེ་འདྲས་སོང་ཙང་ངས་ཁམས་པ་ལ་བསྡད་བསྡད་གི་ཡོད། དེ་ཁྱོད་རང་ཚོ་ཤེས་དགོས་རེད་ཨ། ཨོ་དེ་འདྲས་རེད། ཧ་གོ་གི་འདུག་གས་རྣམ་པ་ཚོ། ཨོ། དྲུག་དྲུག་བརྒྱད་སྙིང་དམར་ནང་དེ་འདྲ་བྱས་ཧ་གོ་སོང་ཨ། ད་འདི་དགེ་བཅུའི་ཁྲིམས་འདི་སྤེལ་བསྡད་ས་ཚང་མ་དེ་ཁམས་པ་རེད་འདུག་ཁམས་པ་བཀྲ་མ་ཤིས་པའི་ཁམས་པ་ཟེར་ཡ་དེ་ལུང་པ་རེད་འདུག་བཀྲ་མ་ཤིས་པའི་ཁམས་པའི་ལུང་པ་ལ་ཟེར་ད་དོན་མ་འདྲ་བའི་དགེ་བཅུའི་ཁྲིམས་སྤེལ་རེད་ཟེར་གོ་སོང་། ཨོ་དེ་རེད། དངོས་གནས་ཡིན་ན་ང་ཁྱོད་རང་ཚོ་ག་རེ་བསམ་ན་མ་བསམ་ན་གལ་མེད་རེད་བ། ང་དབུས་གཙང་གི་རྒྱབ་རྩ་ཨེ་ཐོབ་བསམ་གི་མེད། ཨ་མདོ་གི་རྒྱབ་རྩ་ཨེ་ཡོང་བསམ་གི་མེད། ངས་བོད་ཀྱི་དོན་དངོས་ཀྱི་ལོ་རྒྱུས་དེ་བཤད་གི་ཡོད། ངས་དབུས་གཙང་ཆོལ་ཁ་ཨ་མདོ་གསུམ་ཕ་མ་གཅིག་གི་སྤུན་མཆེད་རེད་ཟེར་གྱི་ཡོད་དེ་རེད། ཡིན་པ་ཡིན་ནའི་སྤུན་མཆེད་གསུམ་གྱི་ནང་ནས་བུ་སྤུན་གསུམ་ཡོད་པའི་ནང་ནས། སྤུན་ཆེ་བ་དེ་དབུས་གཙང་རེད་བ། སྤུན་འབྲིང་བ་དེ་ཁམས་པ་རེད་བ། སྤུན་ཆུང་བ་དེ་ཨ་མདོ་རེད་བ། སྤོས་འབྲིང་བ་དེ་དཔེ་ཐབས་སྡུག་རེད་ཤག་དཀོན་མཆོག་གསུམ། སྤོས་འབྲིང་བ་དེ་དཔེ་ཐབས་སྡུག་སྐྱོ་ཞེ་པོ་རེད་ད། ཇོ་རུ་མ་ངས་དྲང་པོ་ཡིན་ད། དཔེ་ཐབས་སྡུག་རེད་ད། ལས་མི་དགོས་ཀྱི་རྐྱང་རྐྱང་ལས་འགྲོ་དེ་ད། ཨོ་ཡ་ད་ཐུགས་སུ་རེད་ཤག་དེ་འདྲས་སོང་ཙང་ངས་དེ་ཚོ་ངོ་རྒོལ་རྒྱག་གི་ཡོད། མཐའ་གཅིག་ཏུ་ངོ་རྒོལ་ཡོད། མཐའ་གཅིག་ཏུ། ཡག་པོ་འདུག་བསམ་མཁན་ཚོས་དྲུག་དྲུག་རྒྱབ། དྲུག་དཀར་པོ་དེ་རྒྱབ།